ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནི་མ་ཁ་སང་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ཡ་རྒྱ་གར་དུམ་བུ་ལ་ཡ་ག་འདྲས་བྱས་ནས་འགྲོ་ཡོད་མེད་དེའི་སྐོར་ལ་ངས་ཨ་ནི་ལོ་རྒྱུས་བཟོ་འདྲ་ཅིག་འབུལ་འབུལ་ཞུས་པ་ཡིན། ཨ་ནི་ཁ་སང་ངས་འདི་ཞུས་པ་ཡིན། ད་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ཡ་ཨ་ནི་རྒྱ་གར་ནང་ལ་གནས་ཚུལ་སྡུག་པ་ཅིག་གཉིས་བྱུང་བ་རེད་ཟེར་ནས་ངས་ཞུས་པ་ཡིན། གཉིས་ནང་ནས་དང་པོ་འདི་ཨ་ནི་རྒྱ་གར་དུམ་བུ་གསུམ་ལ་ཡ་འགྲོ་སྟངས་གཅིག་བྱས། དེ་ནས་ད་གཉིས་པ་དེ་ཨ་ནི་རྒྱ་གར་གྱི་རྒྱལ་ཁབ་ཀྱི་ད་ག་ལ་ཡབ་ཆེན་ཟེར་བ་རེད། ཡང་ན་རྒྱལ་ཁབ་ཀྱི་པཱ་ལགས་ཟེར་བ་རེད། ད་དབྱིན་ཇིའི་ཚིག་ལ་ཞུ་ན་Father of Nation ལབ་པ་རེད། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་Father of Nation ཆགས་བསྡད་ཡོད་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ཕྱི་ལོ་1948ཀྱི་ཨ་ནི་ཟླ་བ་དང་པོའི་ཕྱི་ཟླ་དང་པོའི་གི་ཨ་ནི་ཚེས་30ཉིན་མོ་ལ་ཡ་ཨ་ནི་མེ་མདའ་བརྒྱབ་བྱས། མེ་མདའ་འདི་ཡ་མདེའུ་གསུམ་བརྒྱབ་བྱས་ཨ་ནི་འདུག་སེ་བྱས་ནས་བཀྲོངས་པ་རེད་ཅེས་ཞུ་ཡ། ད་འདི་ད་རྒྱ་གར་གྱི་རང་བཙན་རག་ཚར་བའི་རྗེས་ལ་ཡ་བྱུང་བཞག་རྒྱུ་གི་ད་གནས་ཚུལ་ཐབས་སྐྱོ་ཤོས་གནས་ཚུལ་སྡུག་ཤོས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ། ད་དེ་རིང་ང་ཚོ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ག་འདྲས་བྱས་ནས་བཀྲོངས་ཡོད་མེད་དང་། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཇི་བཀྲོངས་མཁན་གྱི་མི་དེ་སུ་ཡིན་མེད་དང་། མི་དེ་གི་བསམ་བློ་རྒྱབ་ལྗོངས་འདྲ་བོ་དེ་ག་རེ་ཡིན་མེད་དང་། ཨ་ནི་ད་ཅིག་བདག་ཉིད་ཆེན་པོ་གྷན་དྷི་ག་འདྲས་བཀྲོངས་ཡོད་མེད་སྐོར་ལ་ཡ་ཨ་ནི་རོབ་ཙམ་ཅིག་ཞུ་ཐུབ་ན་བསམ། ད་ཁྱེད་རང་ཚོ་གལ་སྲིད་རྒྱས་ཤིང་རྒྱས་པ་གྲ་རྒྱས་པོ་བྱས་ནས་ཨ་ནི་སྦྱང་འདོད་ཡོད་པ་དེའི་སྐོར་ལ་ཤེས་འདོད་ཡོད་ན་ཨ་ནི་ད་དེབ་ད་མང་པོ་ཡོད་རེད་དེ། ཡིན་ནའི་དེབ་ད་ཡག་ཤོས་འདྲ་བོ་དེ་India After Gandhi ཟེར་དེབ་ཅིག་ཡོད་རེད། དེ་གཟིགས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ། དེ་གཅིག་བྱས། ད་གལ་སྲིད་ཁྱེད་རང་ཚོ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་བཀྲོངས་མཁན་གྱི་མི་ཅིག་ཡོད་ར། ཁོ་རང་བསད་མཁན་གྱི་མི་དེ་ཁོ་རང་གི་མི་དེའི་མིང་ལ་ཡ་ནཱ་ཐུ་རམ་གོཌ་སེ་ཟེར། ནཱ་ཐུ་རམ་གོཌ་སེ་ཨ་ནི་སྐེ་ལ་སྐེ་ཐག་བརྒྱབ་ནས་གང་ལྟར་ཁོ་རང་སྲོག་ཐོག་བཏང་པ་རེད། བྱས་ཙང་ཁོ་རང་སྲོག་ཐོག་བཏང་རེད། ཁོ་རང་གིས་ངེད་ཀྱི་གྷན་དྷི་ག་རེ་བྱས་ནས་བསད་རེད་པས། གྷན་དྷི་ག་རེ་བྱས་ནས་བཀྲོངས་པ་རེད་པས་ཟེར་དེའི་སྐོར་ལ་ཡ་ཁོ་རང་གིས་ད་བཤད་བཞག་རྒྱུ་དེ་འདྲའི་སྤྱིར་བཏང་ནས་ཁོས་ཀྱི་ཁྲིམས་ཁང་ནང་ལ་ད་སྲོག་ཐོག་མ་བཏང་སྔོན་ནས་ཁོ་རང་གིས་བཤད་བཞག་རྒྱུ་གི་ད་དབྱིན་ཇིའི་ཚིག་ལ་ཞུ་ན་སི་ཊེ་ཊི་མེན་ཊི་ལབ་འདུག་ཨེ་འདྲ་ཅིག་ཡོད་རེད་ལབ་ཀྱི་ཡོད། ད་དེ་ཁྲིམས་ཁང་ནང་ལ་ད་ལྟ་ཡིན་ནའི་ཡོད་རེད་ལབ་མཁན་ཡོད་རེད། ད་གང་ལྟར་ཁོ་རང་གིས་བཤད་བཞག་རྒྱུ་དེ་ཡོད་མ་རེད། ད་ད་ལྟ་ང་ཚོ་དངོས་སུ་མཐོང་ཡ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ཁོ་རང་དང་མཉམ་དུ་ལ་ཡ་ཨ་ནི་བཙོན་ཁང་ནང་ལ་འགྲོ་མཁན་མི་བདུན་བྱུང་རེད། མི་བདུན་ཟིན་པ་རེད། དེ་ནང་ལོགས་ཁོ་རང་གི་སྤུན་ཀྱག་བུ་ཆུང་བ་དེ་གོ་པཱལ་གོཌ་སེ་ཟེར་ཁོ་རང་གི་ཨ་ནི་བཙོན་ཁང་ནང་ལ་འགྲོ་རེད། ད་གང་ལྟར་བདག་ཉིད་ཆེན་པོ་གྷན་དྷི་བཀྲོངས་ཡ་གི་དངོས་སུ་བཀྲོངས་ཡ་གི་ལས་འགུལ་ནང་ལོགས་ལ་ཞུགས་པ། ཡང་མིན་ན་དངོས་སུ་བཀྲོངས་ཡ་གི་ལས་འགུལ་ནང་ལ་ཁ་ཐུག་ཞུགས་མེད་ན་ཡང་ད་འདི་ཅིག་བཀྲོངས་ཡ་གི་འཆར་གཞི་བཏིང་མཁན་ཟེར་བ་དེ་ལ་ཡ་སྐུལ་མ་བཏང་མཁན་གྱི་ལས་ཀ་བྱེད་མཁན། ད་འདི་གའི་ཚང་མ་བསྡོམས་པའི་མི་བདུན་ཨ་ནི་ད་འཇུས་པ་རེད། བཙོན་ཁང་ནང་འགྲོ་བ་རེད། ད་འདིའི་ནང་ལོགས་ལ་ནི་དངོས་སུ་མེ་མདའ་རྒྱག་མཁན་ནཱ་ཐུ་རམ་གོཌ་སེ་གི་སྤུན་ཀྱག་ཆུང་བ་གོ་པཱལ་གོཌ་སེ་ལབ་ཡ་དེ་བཙོན་ཁང་ནང་འགྲོ། ལོ་15བཙོན་ཁང་ནང་བསྡད། བཙོན་ཁང་ནང་མར་ཐོན་པ་རེད། ཐོན་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཨ་ནི་གོཌ་སེ་གི་དམིགས་ཡུལ་ཅིག་ཡོད་ར། གྷན་དྷི་བཀྲོངས་དགོས་ཡ་གི་རྒྱབ་ལྗོངས་ཀྱི་ཀུན་སློང་དེ་ག་དེ་ག་རེ་ཡིན་མིན་དེ་ཨ་ནི་འགྲེལ་བཤད་རྒྱག་ཡོད། ད་འདི་དེབ་དེ་མིང་ལ་ཡ་Why I Killed Gandhi ཟེར་དེབ་དེ་མིང་ལ་དེ་རེད། ད་གལ་སྲིད་ཁྱེད་རང་ཚོ་ཀློག་འདོད་ཡོད་ན་དེ་ལ་གཟིགས་པ་ཡིན་ན་ཨ་ནི་ཁོ་རང་གིས་གྷན་དྷི་ག་རེ་བྱས་ནས་བཀྲོངས་པ་རེད། བཀྲོངས་དགོས་ཡ་གི་བསམ་བློ་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡིན་མིན་དེ་ཨ་ནི་གསལ་པོ་ཞེ་པོ་ཅིག་ཤེས་ཀྱི་རེད་ཅེས་ཞུ་ཡ་ཡིན། ང་ཡི་ཐེངས་མ་དང་པོ་ཨ་ནི་དེབ་འདི་ཀློག་སྙིང་ཁྱོན་ནས་འདོད་མ་སོང་། གང་ཡིན་ཟེར་ན་ད་དངོས་གནས་ད་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ད་ག་ལོ་སྐྱེས་བུ་ཆེན་པོ། ད་ ད་བྱང་ཆུབ་སེམས་དཔའི་གི་སྤྲུལ་པ་ཅིག་རེད་ལབ་ན་ཡང་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་སྐྱེས་བུ་ཆེན་པོ་ཅིག་ཨ་ནི་བསད་མཁན་གྱི་མི་འདི་གིས་ད་དེབ་ཅིག་ཀློག་ལབ་ད་གློག་བརྙན་འདྲ་བོ་ཅིག་དང་པོ་ད་ཁྱོན་ནས་འགྲོ་མ་སོང་། ད་ཡིན་ནའི་ཡང་རྗེས་ལ་ནི་ད་འདི་ཅིག་ལོ་རྒྱུས་སྨྲ་བ་ཚོ་གིས་ཡང་ཁོས་གི་ག་རེ་བཤད་ཡོད་མེད་དེའི་ལོ་རྒྱུས་དེ་ཡང་གལ་ཆེན་པོ་འདྲ་བོ་བརྩིས་ནས་ཨ་ནི་བཤད་ཡོང་དུས་ཕྱོགས་གཅིག་ནས་ཁོ་རང་གིས་གྷན་དྷི་བཀྲོངས་དགོས་ཡ་གི་དམིགས་ཡུལ་དང་ད་ཅིག་བསམ་བློ་དེ་ག་རེ་ཡིན་མིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་བྱས་ཨ་ནི་ངས་འདི་དེབ་དེ་ཀློག་པ་ཡིན། ཨ་ནི་ཀློག་ནས་ད་དེ་རིང་ངས་ད་ལོ་རྒྱུས་སྨྲ་བ་ཚོ་གིས་ཅིག་ལོ་རྒྱུས་ག་འདྲས་འགྲེལ་བཤད་རྒྱག་ཡོད་མེད་དང་། ཨ་ནི་མི་འདི་གིས་ཁོ་རང་གི་དེབ་ནང་ལོགས་ག་རེ་ག་རེ་བྲིས་ཡོད་མེད། ནཱ་ཐུ་རམ་གོཌ་སེ་ཁོ་རང་གིས་ད་གང་ཡང་ལབ་ཡོད་མ་རེད་དེ། ཡིན་ནའི་ཁོ་རང་གི་སྤུན་ཀྱག་ཆུང་བ་དེ་གིས་ཨ་ནི་ཁོ་ཚོའི་གི་དམིགས་ཡུལ་ག་རེ་བྱས་ནས་བསད་དགོས། གོཌ་སེ་གི་དམིགས་ཡུལ་ངོ་མ་དེ་ག་རེ། ནཱ་ཐུ་རམ་གོཌ་སེ་གི་བསམ་བློ་བཏང་སྟངས་ག་རེ་ཡིན་མིན་དེ་ཁོ་རང་གི་དེབ་དེ་ནང་ལ་ངོ་སྤྲོད་བྱས་ཡོད་རེད་ཅེས་ད་འདི་ཞུ་ཡ་ཡིན། དང་པོ་ག་འདྲས་བྱས་ནས་བཀྲོངས་པ་རེད་པས་ཟེར་ད་འདི་གཅིག་ཞུས་ན་བསམ་སོང་ར། བདག་ཉིད་ཆེན་པོ་གྷན་དྷི་ག་འདྲས་བྱས་ནས་བཀྲོངས་པ་རེད་ཟེར་འདི་གཅིག་ཞུས་ན་བསམ་སོང་། ད་འདི་འདི་འདྲས་རེད། ཁོང་ཚོ་གིས་དང་པོ་བདག་ཉིད་ཆེན་པོ་གྷན་དྷི་དངོས་སུ་བཀྲོངས་ཡ་འདི་སྤྱི་ཟླ་དང་པོའི་གི་ཚེས་30ཉིན་མོ་ལ་མེ་མདའ་བརྒྱབ་ནས་བཀྲོངས་པ་རེད། ཡིན་ནའི་འདིའི་སྔོན་ལ་ཡ་ཉི་མ་10གི་སྔོན་ལ། སྤྱི་ཟླ་དང་པོའི་གི་ཚེས་20། ཏ་རིག་20ཟེར་བ་ར། དེའི་ཉིན་མོ་དེ་ལ་ཡ་ཁོང་ཚོས་གྷན་དྷི་བཀྲོངས་ཡ་གི་གྷན་དྷི་གི་མི་མང་འདུ་འཛོམས་ཅིག་ལ་ཡ་ཁོང་ཚོས་གི་ག་རེ་བྱས་རེད་ལབ་ན། ད་དེ་རིང་སང་ཉིན་གྷི་རེ་ནེ་ཌི་ལབ་དང་། གྷི་རེ་ནེ་ཌི་ལབ་ན་ད་བོམ་འདྲ་བོ་ཆུང་ཆུང་ཅིག་རེད། འོ་དེ་གཡུགས་བྱས། ཨ་ནི་ཁོས་གི་མི་མང་གང་ག་འདྲོགས་སོང་ན་མི་མང་བྲོས་འགྲོ་ར། མི་མང་བྲོས་སོང་ན་ཨ་ནི་མི་མང་ཡར་མར་བྲོས་དུས་ཨ་ནི་གྷན་དྷིའི་འཁྲིས་ལ་བསྡད་མཁན་མེད་པ་བྱས། གྷན་དྷི་གཅིག་པོ་ཅིག་ལྷག་གི་རེད་བསམ་ནས་ཁོས་བསམ་བློ་འདི་བཏང་། ཨ་ནི་དང་པོ་མི་མང་འདི་ཕར་མི་མང་བསད་མ་དགོས་བྱས་བོམ་ཅིག་གཡུགས། ད་མི་མང་གང་ག་འདྲོགས་འདྲོགས་བྱས། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གཅིག་པོ་ལྷག་སོང་ན་ཨ་བདག་ཉིད་ཆེན་པོ་གྷན་དྷིའི་འཁྲིས་ལ་ཡ་ཨ་ནི་གྷི་རེ་ནེ་ཌི་ཅིག་གཡུགས་བྱས། གང་ལྟར་བོམ་འདི་གཡུགས་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་བཀྲོངས་ཡ་གི་ཨ་ནི་བསམ་བློ་བཏང་བ་རེད། ད་ཡིན་པ་ཡིན་ན་ཡང་སྐབས་དེ་དུས་ག་རེ་བྱས་རེད་ལབ་ན། ཁོང་ཚོའི་མི་ནང་ལོགས་ལ་ཡ་ད་མི་གཅིག་ད་དངོས་གནས་བོམ་ཁོ་རང་ཚོ་ཐག་གཅོད་བྱས་བཞག་པའི་མི་གཅིག་གིས་བོམ་གཡུག་གི་ཡོད་རེད་བ། བོམ་གཡུག་མཁན་གྱི་མི་ཅིག་ཡོད་རེད། དེ་ད་སྐབས་མཚམས་དེ་ལ་ཡ་མི་མང་འཁྲིས་ལ་བོམ་གཡུག་བྱས་མི་མང་ཕར་ཚུར་ད་འཐོར་གྱི་རེད་བ། མི་མང་ཕར་ཚུར་བྲོས་ཏེ་ད་བདག་ཉིད་ཆེན་པོ་གྷན་དྷི་གཅིག་པོ་ཅིག་ལྷག་པའི་སྒང་ལ་དངོས་གནས་བྱས་ན་གྷན་དྷིའི་མདུན་ལ་ཁོས་བོམ་གཡུག་གི་ཡོད་རེད་དེ། ཁོ་ད་ཁ་ཐུག་དེ་ལ་ཕྱིར་འཐེན་བརྒྱབ་ཤག་རེད། བདག་ཉིད་ཆེན་པོ་གྷན་དྷི་ཁོས་གི་བཀྲོངས་ནུས་ཡོད་མ་རེད། མ་ནུས་པ་ཡིན་ཙང་ཁོས་གི་བོམ་དེ་མ་གཡུག་པ་རེད་ད། ད་ཁོ་རང་གི་མིང་འདི་ལ་དི་གམ་དར་ཟེར་ནས་བྱས་ཙང་དི་གམ་དར། བྱས་ཙང་ཁོ་རང་གི་མཚན་ལ་ཡ་དི་གམ་དར་ཟེར། ཁོ་རང་གིས་བདག་ཉིད་ཆེན་པོ་གྷན་དྷི་གི་འཁྲིས་ལ་ཡ་བོམ་གཡུག་གི་ཡོད་རེད་དེ་མ་གཡུག་པ་རེད་ད་གང་ལྟར། ད་འདིའི་རྗེས་ལ་ཡ་ཨ་ནི་ནཱ་ཐུ་རམ་གོཌ་སེ་གིས་ད་ཡིན་ན་ཡོང་མ་སོང་། ད་ཁོ་རང་རང་གིས་ད་བྱེད་དགོས་ཀྱི་འདུག་བསམ་ནས་ཨ་ནི་ཁོ་རང་གིས་མེ་མདའ་ཐབས་ཤེས་བྱས་བྱས་ད་གང་ལྟར་མཐའ་མ་དེ་ལ་ཡ་ཕྱི་ལོ་1948གྱི་ཕྱི་ཟླ་དང་པོའི་གི་ཚེས་30ཉིན་མོ་ཞོགས་པའི་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ད་ལྟ་བཞུགས་ས་འདི་ད་ལྟ་ལྡི་ལི་ལ་ཡོད་པའི་ཨ་ནི་བིར་ལ་ཧའུ་སི་ཟེར་དེ་ལ་བཞུགས་བསྡད་ཡོད་རེད། བྱས་ཙང་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཞོགས་པའི་ཨ་ནི་སར་དར་པ་ཊེལ་མཉམ་དུ་ལ་ཡ་ཨ་ནི་བཀའ་མོལ་ཞུས་བྱས་གནད་དོན་ཁ་ཤས་ཅིག་སྒང་ལ་ཡ་གལ་ཆེན་པོ་ཅིག་སྐོར་ལ་ཡ་བགྲོ་གླེང་གནང་བཀའ་མོལ་གནང་། ཏོག་ཙམ་ཅིག་བདག་ཉིད་ཆེན་པོ་གྷན་དྷི་ནམ་རྒྱུན་དུས་ཚོད་དུས་ཚོད་ལ་ཕེབས་ཀྱི་ཡོད་ས་ར། ད་འདི་ཉིན་མོ་འདི་ལ་དུས་ཚོད་འདི་ཅིག་ག་ལབ་དགོས་རེད། སར་དར་པ་ཊེལ་མཉམ་དུ་ལ་ཡ་བཀའ་མོལ་ལྷུག་པོ་ཞེ་པོ་ཅིག་གནང་པ་ཡིན་ཙང་བཀའ་མོལ་ལ་ཡ་དབུ་འཁོར་བྱས། ཨ་ནི་འདི་ག་ལ་ཞོགས་ཀས་ཞལ་འདོན་སྐྱོར་ཡས་ཀྱི་དུས་ཚོད་འདི་ལ་ཕེབས་མ་ཐུབ་པ་རེད། དུས་ཚོད་ཏག་ཏག་ལ་མ་ཕེབས་པ་རེད། མི་མང་ཚོ་ཚང་མ་ཨ་ནི་སྒུག་ནས་བསྡད་ཡོད་པ་བྱས། ཨ་ནི་རྗེས་ལ་ཡ་སར་དར་པ་ཊེལ་མཉམ་དུ་ལ་བཀའ་མོལ་ཞུས་ཚར་བའི་རྗེས་ལ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ཕ་གི་མི་མང་གི་ད་ལྟ་དེ་ཞལ་འདོན་གྱི་འདུ་འཛོམས་དེ་ལ་ཡ་ཨ་ནི་ཕེབས་པའི་སྒང་ལ་ཡ་ཨ་ནི་གོཌ་སེ་ཡོང་བྱས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་གུས་བཀུར་བཟོ་འདྲ་བྱས་བྱས་ཨ་ནི་ཁོས་རྒྱབ་བཤིག་བརྒྱབ། མི་གང་ག་ཕར་རྒྱབ་བཤིག་བརྒྱབ། ཨ་ནི་མེ་མདའ་བཏོན་བྱས་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ ཨ་ནི་མེ་མདའ་གསུམ་མདེའུ་གསུམ་བརྒྱབ་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་འདུག་སེ་བྱས་ནས་མར་རིལ་བ་རེད། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་མར་རིལ་དུས་ཙམ་པ་ལ་ཡ་ས་སྒང་ལ་མར་ལྷུང་དུས་ཙམ་པ་ལ་བདག་ཉིད་ཆེན་པོ་གྷན་དྷི་གིས་ད་ཚིག་མཐའ་མ། བཀའ་མོལ་གསུང་ཡ་གི་ཚིག་མཐའ་མ་འདི་ལ་ཡ་ག་རེ་གསུངས་པ་རེད་ལབ་ན། ཧེ་རམ་ཟེར། ད་ཧེ་ཟེར་ད་འབོད་སྒྲ་འདྲ་བོ་རེད་བ། རམ་ལབ་དུས་ད་རྒྱ་གར་ཧིན་དུ་གི་ད་ག་ལབ་དགོས་རེད། ལྷ་ཅིག་རམ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་བྱས་ཙང་ཧེ་རམ་ཟེར་ཡ་དེ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གིས་འདི་གསུངས་བྱས་ཨ་ནི་གྷན་དྷི་གྲོངས་པ་རེད་ཅེས། ད་འདི་བཀྲོངས་སྟངས་འདི་གའི་དེ་ལོ་རྒྱུས་འདྲ་བོ་ཅིག་པིག་པིག་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་བྱས། ད་འདི་ནས་ག་རེ་ཞུ་འདོད་བྱུང་ལབ་པ་ཡིན། ད་གོཌ་སེ་གི་དམིགས་ཡུལ་ག་རེ། ད་འདི་ངས་ད་གིན་ཞུ་ཡ་དེ་རེད། དེབ་དེ་ལ་Why I Killed Gandhi ཟེར་དེབ་དེ་ནང་ལོགས་ལ་ཡ། ད་གོཌ་སེ་གི་བསམ་བློ་བཏང་ཡ་གི་དམིགས་ཡུལ་འདྲ་བོ་ག་རེ། ཁོ་རང་གི་གྷན་དྷི་བཀྲོངས་དགོས་ཡ་དམིགས་ཡུལ་ག་རེ། ད་འདི་གཅིག་ཤེས་པ་ཡིན་ན། ད་དེབ་འདི་ཆ་ཚང་ཅིག་ངས་གི་ཞུ་གི་མེད། ཨ་ནི་དང་པོ་གོཌ་སེ་ལབ་ཡ་དེ་ག་འདྲས་ཅིག་རེད་པས་ལབ་འདི་གཅིག་ཤེས་ན་ཡག་པོ་ཡོད་རེད། ད་དེབ་འདི་ནང་ལོགས་ལ་གོཌ་སེ་གི་ལོ་རྒྱུས་དེ་བཤད་ཡོད་རེད་དེ། གོཌ་སེ་ཁོ་རང་སྐྱེས་ས་དེ་མ་ཧཱ་རཱཤ་ཏྲ་ཟེར་མངའ་སྡེ་དེ་ལ་སྐྱེས་པ་བྱས། ཨ་ནི་ཁོ་རང་ཡ་ད་སློབ་གྲྭ་ལ་ཡ་སློབ་གྲྭ་དེ་ཁུངས་འཁྱོལ་ཡོད་ས་མ་རེད། སློབ་གྲྭ་ཡ་ད་ཅིག་སློབ་གྲྭ་ཁུངས་མ་འཁྱོལ་བ་བྱས། རྗེས་ལ་ཡ་ཁོ་རང་ལོ་ཡར་སོན་ཡོང་དུས་ལོ་22སླེབས་དུས་ཨ་ནི་རྒྱ་གར་གྱི་ད་ག་ལབ་ཚོགས་པ་ཅིག་ནང་ལ་ཨ་ནི་འཛུལ་རེད། ད་ཚོགས་པ་འདིའི་མིང་ལ་ཡ་RSS། ད་དེ་རིང་སང་ཉིན་ན་RSSལབ་རེད། སྔོན་མ་ནས་RSSལབ་ཀྱི་ཡོད་རེད། ད་ལྟ་ཡང་RSSལབ་ཀྱི་ཡོད་རེད། ཚོགས་པ་འདི་བཙུགས་མཁན་འདི་གི་མིང་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཀེ་བི་ཧེག་ཌེ། ཀེ་བི་ཧེག་ཌེ་ཝར་ཟེར་གྱི་རེད། ད་ཁོ་རང་གིས་བཙུགས་བཞག་རྒྱུ་ཚོགས་པ་རེད། ཨ་ནི་ཚོགས་པ་འདིའི་ནང་ལོགས་ལ་ཁོ་རང་ཞུགས་བྱས། འདི་དང་མཉམ་དུ་ལ་ཡ་ཡང་བསྐྱར་ཚོགས་པ་གཞན་དག་ཅིག་ནང་ལ་ཁོ་ཞུགས་པ་རེད། ཚོགས་པ་གཉིས་ཀ་ནང་ལ་ཁོ་ལས་ཀ་བྱས་པ་རེད། ཚོགས་པ་གཞན་དག་འདིའི་མིང་ལ་ག་རེ་ལབ་ན་ཧིན་དུ། ག་རེ་ཟེར་འདི་ས། ཚོགས་པ་གཞན་དག་འདི་གི་མིང་ལ་ཡ་ཧིན་དུ་མ་ཧཱ་ས་བྷ་ཟེར་གྱི་ཡོད་རེད་ད། བྱས་ཙང་གོཌ་སེ་དང་པོ་RSSནང་འཛུལ། དེ་ནས་རྗེས་ལ་ཡ་ཧིན་དུ་མ་ཧཱ་ས་བྷ་ནང་འཛུལ་རེད། བྱས་ཙང་ད་RSSདང་ཨ་ནི་ཧིན་དུ་མ་ཧཱ་ས་བྷ་ལབ་ཡ་གི་ཚོགས་པ་འདི་ནང་ལོགས་ལ། ད་ཧིན་དུ་མ་ཧཱ་ས་བྷ་ལབ་ཡ་འདི་ད་རྗེས་ལ་ཡ་ཆབ་སྲིད་ཀྱི་ཚོགས་པ་འདྲ་བོ་ད་གང་ཡང་ཆགས་ཡོད་ས་མ་རེད། ཡིན་ན་RSSལབ་ཡ་འདི་དང་པོ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྒང་ལ་ཚོགས་པ་འདི་གི་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་ན། རྒྱ་གར་ནང་ལོགས་ལ་ཧིན་དུ་གི་ད་མི་རིགས་ཅིག་ཡོད་ར། དེ་ཚོ་གི་དཀའ་ངལ་འདི་ཡ་དབྱིན་ཇི་ལ་ཡ་ཞུ་ཡ། ཧིན་དུ་གི་མི་རིགས་དེ་ཚོ་གི་ད་རྒྱ་གར་ནང་ལོགས་དཀའ་ངལ་དང་སྡུག་བསྔལ་ག་རེ་ཡོད་ན་འདི་ཞུས་ནས་དཀའ་ངལ་འདི་སེལ་ཡ་གི་ད་ཚོགས་པ་ཅིག་བཙུགས་བཞག་འདུག་རྗེས་ལ་ཡ་ཚོགས་པ་འདི་དབྱིན་ཇི་ལ་ཡ་ཨ་ནི་ག་ལབ་དགོས་རེད། ངོ་རྒོལ་རྒྱག་མཁན་དང་རྒྱ་གར་རང་བཙན་འཐབ་རྩོད་བྱེད་མཁན་ནང་ལོགས་ལ་ཡ་ཨ་ནི་ཚོགས་པ་འདི་ད་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ནང་ལོགས་ལ་ཆགས་བསྡད་ཡོད། ད་རྒྱ་གར་ནང་ལོགས་ལ་རྒྱ་གར་རང་བཙན་རྩོད་ལེན་བྱེད་མཁན་གྱི་ཚོགས་པ་ཆེ་ཤོས་འདི་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན། Congress Party ཟེར། National Congress Party ལབ་ཡ་དེ་ཆགས་བསྡད་ཡོད་རེད་ཞུ། དེ་མ་ཡིན་པའི་ད་རྒྱ་གར་རང་བཙན་རྩོད་ལེན་བྱེད་མཁན་གྱི་ཚོགས་པ་མང་པོ་ཡོད་རེད་དེ། ད་RSSའདི་འདི་ནང་ལ་གཅིག་ཆགས་བསྡད་ཡོད་རེད། འོ་འདི་རེད་ཞུ་ཡ། ད་RSSདང་ད་ལྟ་ཨ་ནི་ཧིན་དུ་མ་ཧཱ་ས་བྷ་ཟེར་ཡ་དེ། ད་RSSའདི་ཁོ་གཅིག་ག་ལབ་དགོས་རེད། ཧིན་དུ་གི་ཆོས་ལུགས་སྤེལ་མཁན་གྱི་ཚོགས་པ་ཅིག་ཡིན་པ་མ་ཟད། ཧིན་དུ་གི་བདེ་སྡུག་བཤད་མཁན་གྱི་ཚོགས་པ་ཅིག་ཡིན་པ་མ་ཟད། ཁོ་ཆབ་སྲིད་ཀྱི་ཚོགས་པ་ཅིག་རང་བཙན་རྩོད་ལེན་བྱེད་མཁན་གྱི་ཆབ་སྲིད་ཀྱི་ཚོགས་པ་ཅིག་ཆགས་ཡོད་རེད། ཡིན་ན་ཧིན་དུ་མ་ཧཱ་ས་བྷ་ལབ་ཡ་དེ་ཚོགས་པ་དེ་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་དེ་གང་ཡང་ཡིན་ས་མ་རེད། ད་གང་ལྟར་ཁོ་རང་ཚོའི་དམིགས་ཡུལ་དེ། ཚོགས་པ་འདི་གཉིས་ཀ་གི་དམིགས་ཡུལ་ག་རེ་ལབ་ན། ཨ་ནི་རྒྱལ་ཁབ་འདི་རྒྱ་གར་གྱི་རྒྱལ་ཁབ་རྒྱ་གར་ནང་ལོགས་ལ་ཧིན་དུ་ཆོས་ལུགས་འདི་ག་ཚོད་ཐུབ་ཐུབ་ཀྱི་ཁྱབ་སྤེལ་བཏང་ཡ་དང་། ཨ་ནི་ཧིན་དུ་ད་གཙོ་བོ་ཆགས་བསྡད་ཡ། ཨ་ནི་ཧིན་དུ་རྒྱ་གར་རྒྱལ་ཁབ་འདི་ཁོ་རང་ཧིན་དུ་གི་རྒྱལ་ཁབ་ཅིག་ལ་བསྒྱུར་དགོས་ཡ་གི་ད་དམིགས་ཡུལ་འདྲ་བོ་འདི་གཙོ་བོ་བྱས་ནས། ཁོ་ཚོས་ཀྱི་ད་གང་ལྟར་མི་ཚོ་ལ་སྐུལ་མ་བྱེད་ཡ། སྐད་ཆ་བཤད་ཡ་གང་ག་དེ་རྐྱང་རྐྱང་བཤད་བསྡད་ཡ། འོ་འདི་ཆགས་བསྡད་ཡོད་རེད་ཞུ་ཡ། ད་བྱས་ཙང་གོཌ་སེ་ཚོགས་པ་འདི་གཉིས་ནང་ལ་ཞུགས་ནས་ཁོ་འདི་ལ་ཡ་ཚོགས་པ་འདི་ལ་ཡིད་དབང་རེ་འཕྲོག་ནས། ད་ཧིན་དུ་ལ་ཡ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཧིན་དུ་ལ་ཡ་ཕྱོགས་སུ་ལྷུང་བའི་ཞེན་ཁོག་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་གིས་གྷན་དྷི་ཨ་ནི་བཀྲོངས་དགོས་ཡ་གི་ ཨ་ནི་བསམ་བློ་དེ་ག་འདྲས་སླེབས་པ་རེད་ལབ་དུས་ཙམ་པ། གྷན་དྷི་ཇི་གིས་ད་རྒྱ་གར་ཨ་ནི་དུམ་བུ་ལ་ཡ་མ་འགྲོ་སྔོན་ལ་ཡ་ད་གྷན་དྷི་ཇི་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དབྱིན་ཇི་གིས་བེད་སྤྱོད་ག་རེ་བཏང་བ་རེད། ཆོས་ལུགས་གཉིས་དེ་བེད་སྤྱོད་བཏང་བ་རེད། ཧིན་དུ་དང་ཁ་ཆེ་གཉིས། ཧིན་དུ་དང་ཁ་ཆེ་གཉིས་དེ་དུམ་བུ་ལ་བཏང་ནས་ཨ་ནི་རྒྱ་གར་དུམ་བུ། རྒྱལ་ཁབ་དུམ་བུ་གཉིས་ལ་བཏང་ཡ། བྱས་ཙང་གྷན་དྷི་ཇི་གིས་ཨ་ནི་རྒྱ་གར་དེ་རྒྱལ་ཁབ་དུམ་བུ་གཉིས་ལ་མ་འགྲོ་ཡ་ལ་ཆོས་ལུགས་དེ་གཉིས་དུམ་བུ་གཉིས་ལ་མ་འགྲོ་ཡ། ཆོས་ལུགས་གཉིས་དེ་འཆམ་པོ་དགོས་ཀྱི་ཡོད་པ་དེ་ཞེ་པོ་ཅིག་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་གྷན་དྷི་ཇི་གིས་ཨ་ནི་ག་རེ་བྱས་ལབ་ན། ཨ་ནི་ཅིག་ག་ལབ་རེད། ཆོས་ལུགས་མཐུན་སྒྲིལ་བྱེད་ཡ། བྱས་ཙང་ད་ལྟ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ལྟ་བ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སེ་ཀུ་ལ་རི་ཛམ་ལབ་ཀྱི་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ག་པ་ལ་ཕེབས་ན་ཡང་སེ་ཀུ་ལར་སེ་ཀུ་ལར་ཟེར་ཡ་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལ་གསུང་ཡ་གི་སེ་ཀུ་ལར་དེ་ཡིན་གསུང་གི་ཡོད་རེད་བ། བྱས་ཙང་སེ་ཀུ་ལ་རི་ཛམ་ཟེར་ཡ་དེ་གྷན་དྷི་གིས་གསུངས་བསྡད་ཡ་དེ་རེད། གྷན་དྷི་གིས་ཨ་ནི་ཆོས་ལུགས་ཚང་མ་ལ་ཡ་གུས་ཞབས་གཅིག་པ་ཡོད་པ། ཐོབ་ཐང་གཅིག་པ་ཡོད་པ། ཨ་ནི་ག་རེ་ཟེར་བ་རེད། ཆོས་ལུགས་ཚང་མ་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། གཅིག་གྱུར་དགོས་ཀྱི་རེད་ཟེར། ད་དེ་འདྲའི་ཅིག་ཁོ་རང་གི་བསམ་ཚུལ་ལྟ་བ་དེ་ཡོད་རེད། བྱས་ཙང་གལ་སྲིད་ཆོས་ལུགས་གཅིག་དེ་དབང་ཐང་ཆེན་པོ་ཆགས། རྒྱལ་ཁབ་ནང་དེ་འདྲ་ཆགས་པ་ཡིན་ན། ཨ་ནི་རྒྱལ་ཁབ་རང་བཞིན་གྱི་རྙོག་དྲ་ཆེན་པོ་ཅིག་ནང་ཚུད་ཡ་དང་། ཨ་ནི་དུམ་བུ་གཉིས་ལ་འགྲོ་ཡ་ད་དེ་ཉེན་ཁ་དེ་ཡོད་པ་དེ་ཨ་ནི་གྷན་དྷི་གིས་གཟིགས་ཀྱི་ཡོད་རེད་ལ། གྷན་དྷི་དེ་ལ་འདོད་པ་རྩ་བ་ཉིད་ནས་མི་འདུག་བ། བྱས་ཙང་ད་ཁོ་རང་གི་དང་པོ་དེ་ལ་ཡ། བདག་ཉིད་ཆེན་པོ་གྷན་དྷི་བཀྲོངས་དགོས་ཡ་གི་ད་དམིགས་ཡུལ་འདྲ་བོ་གལ་ཆེན་པོ་འདྲ་བོ་ཁོ་རང་གིས་གསུམ་བཤད་ཡོད་ད། དེབ་འདི་ནང་ལ་གཟིགས་པ་ཡིན་ན། དང་པོ་འདི་ཁོས་ཀྱི་སྐྱོན་འཛུགས་འདྲ་བོ་དེ་ག་རེ་བྱས་ཡོད་རེད་ལབ་ན། ཨ་ནི་གོཌ་སེ་གྷན་དྷི་བཀྲོངས་དགོས་ཡ་གི། གྷན་དྷི་ལ་མ་དགའ་བ་བྱེད་དགོས་ཡ་གི། ཨ་ནི་དགོས་པ་དང་པོ་ལབ་པ་རེད། ད་ཁོ་རང་གི་རྒྱུ་རྐྱེན་དང་པོ་ལབ་པ་རེད། ད་ཁོས་ཀྱི་རྒྱུ་མཚན་དང་པོ་འདྲ་བོ་དེ་ག་རེ་བཤད་ཡོད་རེད་ལབ་ན། བདག་ཉིད་ཆེན་པོ་གྷན་དྷི་གིས་ཨ་ནི་ག་ལབ་པ་རེད། ཁ་ཆེ་ལ་ཡ་དམིགས་བསལ་གྱི་ཐོབ་ཐང་མང་ང་སྤྲད་ཀྱི་འདུག་ཁ་ཆེ་ལ་ཡ་ཡག་ག་བྱེད་ཀྱི་འདུག་ཟེར་ཡ་གི། ད་དབྱིན་ཇི་གི་ཚིག་ལ་ཨ་ནི་མུ་སི་ལིམ་ཨ་པིས་མེན་ལབ་ཚིག་འདི་ད་ད་ལྟ་དེབ་ནང་ལ་ཡོངས་གྲགས་ཡོད་བསྡད་པའི་ཚིག་འདི་རེད། ད་ཨ་པིས་མེན་ལབ་ན་བོད་སྐད་ནང་ལོགས་ལ་ད་ཚིག་ག་རེ་ཡིན་མིན་ད་ཇི་མ་ཇི་བཞིན་ངས་ཤེས་མ་སོང་སྟེ། དོན་དག་འདི་ག་ལབ་པ་ལབ་ན། བདག་ཉིད་ཆེན་པོ་གྷན་དྷི་གིས་ཆོས་ལུགས་ཚང་མ་ནང་ནས་དམིགས་བསལ་གྱི་ཨ་ནི་ཁ་ཆེ་ལ་ཡ་མཐོང་ཆེ་ཡ་བྱེད་ཀྱི་འདུག་ཁ་ཆེ་ལ་ཡ་ཐོབ་ཐང་མང་ང་སྤྲད་ཀྱི་འདུག་ཟེར་ཡ་གི་ཁོའི་བསམ་བློ་འདི་གོ་བ་རེད། བདག་ཉིད་ཆེན་པོ་གྷན་དྷི་གིས་ཨ་ནི་རྒྱ་གར་འདི་དུམ་བུ་ལ་མ་འགྲོ་ཡ་ལ་ཡ། རྒྱ་གར་འདི་དུམ་བུ་བཏང་དུས་པ་ཀི་སི་ཐན་དང་རྒྱ་གར་དུམ་བུ་བཏང་དུས་ཨ་ནི་སྐབས་དེ་དུས་པ་ཀི་སི་ཐན་གྱི་སྲིད་འཛིན་དང་པོ། སྲིད་བློན་དང་པོ་འདི་མོ་ཧམ་མད་ཨ་ལི་ཇི་ན་ཟེར་ཡ་དེ་བསྐོས་པ་རེད། རྒྱ་གར་གྱི་སྲིད་བློན་དང་པོ་འདི་པཎྜི་ཏ་ནེ་རུ་བསྐོས་པ་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་ད་པ་ཀི་སི་ཐན་དང་རྒྱ་གར་གཉིས་ཁ་བྲལ་བཅུག་མཁན་དེ་སུ་རེད་ལབ་ན། མོ་ཧམ་མད་ཨ་ལི་ཇི་ན་ལབ་ཡ་དེ་རེད་བ། ཁོ་རང་ཁ་ཆེ་གི་རྒྱལ་ཁབ་ལོགས་ཀ་ཅིག་དགོས་འདུག་ཟེར་ནས། ད་ཁ་སང་ངེད་ཀྱི་ག་ལབ་རེད། ལོ་རྒྱུས་སྔོན་མ་དེ་ནང་ལོགས་ལ་ངས་ཁོ་རང་གི་རྒྱ་གར་དུམ་བུ་འགྲོ་སྟངས་བཤད་དུས་ཁོ་རང་ཚོ་གི་ད་བསམ་བློ་ག་རེ་བཏང་གི་ཡོད་མེད་དེ་ལོ་རྒྱུས་དེ་ངས་ཞུས་ཟིན་པ་བྱས། བྱས་ཙང་མོ་ཧམ་མད་ཨ་ལི་ཇི་ན་གིས་ཨ་ནི་ང་ཚོ་ཧིན་དུ་བ་ལ་བསྡད་ཀྱི་མེད་ར། ད་ད་ལྟ་བར་དུ་ལ་དབྱིན་ཇི་བ་ལ་བསྡད་པ་ཡིན། ད་རྒྱ་གར་རང་བཙན་རག་པ་ཡིན་ན་ཡང་མགོ་ནས་ཧིན་དུ་བ་ལ་ཡ་ཨ་ནི་བསྡད་དགོས་ཡ་ཆགས་ཀྱི་འདུག་ད་ང་ཚོ་ཧིན་དུ་བ་ལ་བསྡད་ཀྱི་མེད། ང་རང་ཚོ་ལ་ཁ་ཆེའི་རྒྱལ་ཁབ་ཅིག་ལོགས་ཀ་ཅིག་དགོས་ཀྱི་ཡོད་ལབ་བསྡད་དུས་ཙམ་པ་ལ། བདག་ཉིད་ཆེན་པོ་གྷན་དྷི་གིས་སྐབས་དེ་དུས་ག་རེ་གསུངས་པ་རེད་ལབ་ན། ཆེད་དུ་མངགས་ནས་མོ་ཧམ་མད་ཨ་ལི་ཇི་ན་རྩ་ལ་ཕྱིན་བྱས། ཨ་ནི་ཁྱེད་རང་གིས་ད་འདི་མ་བཤད་རོགས་བྱས། རྒྱ་གར་དུམ་བུ་ལ་མ་བཏང་རོགས་བྱས། ཨ་ནི་རྒྱ་གར་འདི་རང་བཙན་རག་པ་ཡིན་ན་ཁྱེད་རང་རྒྱ་གར་གྱི་སྲིད་འཛིན་སྲིད་བློན་དང་པོ་ལ་ཡ་བྱེད་ཤོག་ད་ག་འདྲ་རྒྱ་གར་དུམ་བུ་ལ་མ་འགྲོ་རོགས་བྱས་ལབ་བདག་ཉིད་ཆེན་པོ་གྷན་དྷི་གིས་དེ་འདྲ་ཡིན་ནས་ད་གསུངས་ཡོད་རེད་ད། ཇི་ན་ཁྱོད་རང་ཨ་ནི་རྒྱ་གར་གྱི་ཨ་ནི་སྲིད་བློན་དང་པོ་དེ་ཁྱོད་རང་བྱེད་ཤོག་ལབ། ད་འདི་བདག་ཉིད་ཆེན་པོ་གྷན་དྷི་གིས་འདི་གསུངས་པ་ཡིན་ཙང་ཨ་ནི་གོཌ་སེ་ད་དེ་ལ་རླུང་ལངས་ནས་བདག་ཉིད་ཆེན་པོ་གྷན་དྷི་གིས་ཨ་ནི་ག་ལབ་པ་རེད། ཨ་ནི་མོ་ཧམ་མད་ཨ་ལི་ཇི་ན་ལ་ཡ་མགོ་བཏགས་ཞུས་སོང་ཟེར་ད། ཨ་ནི་ཁ་ཆེ་ལ་ཡ་ཐོབ་ཐང་མང་ང་སྤྲད་ཀྱི་འདུག་ཁ་ཆེ་ལ་ཡག་ག་བྱེད་ཀྱི་འདུག་ཟེར་ན་ད་ཁོ་རང་གི་རླུང་ལངས་ཡ་གི་ད་རྒྱུ་མཚན་འདྲ་བོ་གཅིག་དེ་བཀོད་ཡོད་རེད། ཟེར་ད་འདི་ཁོ་རང་གི་སྐབས་དེ་དུས་བདག་ཉིད་ཆེན་པོ་གྷན་དྷི་ གི་ད་བསམ་བློ་བཏང་ན་ཟེར་བ་རེད། ད་འདི་མ་ཤེས་པ་འདྲ་བོ་ཅིག་རེད། ད་གཉིས་པ་དེ་ལ་ཁོས་གི་ག་རེ་ལབ་ཡོད་ལབ་ན། ཨ་ནི་རྒྱུ་མཚན་གཉིས་པ་དེ་ལ་ཨ་ནི་ག་རེ་བྱས་ཤེས་ཡོད་ལབ་ན། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གིས་ཁ་ཆེ་ལ་ཡ་ཐོབ་ཐང་མང་བ་སྤྲད་པ་དང་ཁ་ཆེ་ལ་ཡ་ཡག་པ་བྱས་པ་ཡིན་ཙང་། ཨ་ནི་དེའི་གི་རྐྱེན་གྱིས་ཨ་ནི་རྒྱ་གར་དེ་ད་དུམ་བུ་གཉིས་ལ་པ་ཀི་སི་ཐན་དང་རྒྱ་གར་ལ་ལོགས་ཀ་འགྲོ་དགོས་ཡ་དེ་འགྲོ་དགོས་ཡ་རྒྱུ་མཚན་དེ་པར་ཊི་ཤན་ལ་ཡ་ཆགས་ཡ་དེ་བདག་ཉིད་ཆེན་པོ་གྷན་དྷི་གིས་བྱས་པ་རེད་ཟེར་ནས་ཁོས་གི་ད་སྐྱོན་འཛུགས་གཉིས་པ་དེ་དེ་ལ་བཤད་ཀྱི་ཡོད་རེད། ད་སྐྱོན་འཛུགས་གསུམ་པ་དེ་ཨ་ནི་ག་རེ་བཤད་ཀྱི་ཡོད་ལབ་ན། རྒྱ་གར་རང་བཙན་སྤྲད་ཚར་ནས་ད་པ་ཀི་སི་ཐན་དང་རྒྱ་གར་གཉིས་དུམ་བུ་ལ་འགྲོ་ཚར་ནས། ཨ་ནི་འདི་བར་དུ་དེ་ལ་ཡ་ཨ་ནི་ད་ག་རང་གི་རྒྱ་གར་དང་པ་ཀི་སི་ཐན་གཉིས་དུམ་བུ་ལ་འགྲོ་ཚར་བའི་རྗེས་ལ་ཡ་ད་ལུང་པ་དང་ས་ཆ་དུམ་བུ་ལ་འགྲོ་བ་མ་ཟད། དེའི་ནང་གི་ད་ཅིག་ཅ་ལག་དང་ཨ་ནི་ད་གལ་ཆེ་ཤོས་དེ་སྐབས་དེ་དུས་རྒྱ་གར་གྱི་དངུལ་ཁང་ནང་ལོགས་ལ་ཡ་Reserve Bank of India ལབ་ཡོད་ར། དེའི་ནང་ལོགས་ལ་ཡ་ཨ་ནི་པེ་ཤག་དེ་དུམ་བུ་གཉིས་ལ་བཏང་། ད་དུམ་བུ་གཉིས་ལ་བཏང་དུས་ཙམ་པ་ལ་པ་ཀི་སི་ཐན་ལ་ཨ་ནི་སྐབས་དེ་དུས་རྒྱ་གར་གྱི་སྒོར་མོ་ཀོ་རོར་75སྤྲད་དགོས་ཡ་བྱས། ལྷག་མ་དེ་རྒྱ་གར་ལ་སྤྲད་དགོས་ཡ་འདུག་ཟེར་ཐག་གཅོད་བྱུང་བ་རེད། ད་ཐག་གཅོད་འདི་ག་ལ་ཨ་ནི་ས་ཡིག་རྒྱབ་གང་ག་བྱས་ནས་ཐག་གཅོད་བྱུང་ནས་ད་འདི་གཏན་འབེབས་ཆགས་བསྡད་ཡོད་རེད། ད་ཡིན་ནའི་གི་སྐབས་དེ་དུས་རྒྱ་གར་གྱིས་པ་ཀི་སི་ཐན་ལ་ཨ་ནི་ཀོ་རོར་20ཐམ་པ་ཅིག་རང་བཙན་འདུག་ཟེར་ནས་ད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཕར་སྤྲད་རེད། ལྷག་མ་གི་ཀོ་རོར་55དེ་ཨ་ནི་སྤྲད་ཡོད་མ་རེད། རྒྱ་གར་གྱིས་གནས་སྐབས་མ་སྤྲད་རེད། ཕྱིས་སུ་སྤྲད་ཀྱི་ཡིན་ལབ་པ་རེད། ཡིན་པ་ཡིན་ན་ཡང་ད་རྗེས་ལ་ཡ་ཨ་ནི་ཀོ་རོར་25དེ་ད་སྤྲད་དགོས་ཐུག་རེད། དང་པོ་རྒྱ་གར་གཞུང་གིས་མ་སྤྲད་རེད། ག་ཅི་ནས་མ་སྤྲད་རེད་ལབ་དུས་ཙམ་པ། ཨ་ནི་པ་ཀི་སི་ཐན་དང་ད་རྒྱ་གར་གཉིས་ལོགས་ཀ་ཆགས་ཚར་བའི་རྗེས་ལ་ག་ལེ་བྱས་ནས་པ་ཀི་སི་ཐན་གྱིས་ཕྱི་ལོ་1947གྱི་སྤྱི་ཟླ་8པ་ནང་ལ་རང་བཙན་སྤྲད་རེད་བ། ཨ་ནི་ཕྱི་ཟླ་8པའི་གི་ཕྱི་ཚེས་15ལ་ཡ་རྒྱ་གར་རང་བཙན་སྤྲད་པ་རེད་བ། ཡིན་ནའི་སྤྱི་ཟླ་10པའི་ནང་ལོགས་ལ་ཡ་པ་ཀི་སི་ཐན་གྱིས་རྒྱ་གར་གྱི་ས་ཆ་ཀ་ཤི་མིར་དེ་ཟ་ཡོང་གི་ཡོད། ཨ་ནི་དེ་ནས་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དམག་དང་པོ་དེ། དམག་དང་པོ་དེ་མིང་ལ་ཧིན་དུ་པ་ཀི་སི་ཐན་ར། Indo-Pakistan War ཟེར་ད་དབྱིན་ཇིའི་ཚིག་ལ། དང་པོ་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་དམག་མང་པོ་བརྒྱབ་རེད། ད་དམག་མང་པོ་བརྒྱབ་པ་ནང་དང་པོ་དེ་ད་འདིར་རྒྱ་གར་རང་བཙན་རག་ས་རེད། བྱས་ཙང་པ་ཀི་སི་ཐན་གྱིས་ང་ཚོའི་ས་ཆ་ཨ་ནི་ཀ་ཤི་མིར་དེ་ཟ་ཡོང་གི་འདུག་ད་དེ་འདྲ་ཡིན་ཙང་ཨ་ནི་འདིའི་ཆ་ནས་རྒྱུ་མཚན་དེ་ལ་བརྟེན་ནས་ད་རྒྱ་གར་གྱིས་ཨ་ནི་ག་རེ་ཟེར་དགོས་རེད། པ་ཀི་སི་ཐན་ལ་ཀོ་རོར་55དེ་སྤྲད་ཀྱི་མེད་ལབ་པ་རེད། ད་དེ་སྤྲད་ཀྱི་མེད་ལབ་པ་དེ་ཨ་ནི་གྷན་དྷི་གིས་ནི་ཆེད་དུ་མངགས་ནས་སྤྲད་དགོས་རེད་ལབ་སོང་། ད་དེ་ལ་ཡང་ཨ་ནི་གྷན་དྷི་གིས་ངོ་རྒོལ་བྱས་རྗེས་ཟས་བཅད་ངོ་རྒོལ་བྱས་སོང་། ཨ་ནི་གྷན་དྷི་གིས་ཟས་བཅད་ངོ་རྒོལ་བྱས་པ་ལ་བརྟེན་ནས་མཐའ་མ་དེ་ལ་རྒྱ་གར་གཞུང་གིས་ཀོ་རོར་55དེ་པ་ཀི་སི་ཐན་ལ་སྤྲད་དགོས་ཐུག་སོང་། བྱས་ཙང་ད་དེ་འདྲ་ཡིན་ཙང་ད་གྷན་དྷི་གིས་དཔེ་ཞེ་པོ་ཅིག་ཁ་ཆེ་ལ་འདི་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་འདུག་དེ་ཡིན་ཙང་ད་དེ་ལ་ལྟོས་ནས་ད་གྷན་དྷི་འདི་མ་བཀྲོངས་པ་ཡིན་ན་འགྲིག་ཡ་མི་འདུག་ཟེར་ནས་ཁོས་བསམ་བློ་འདི་འཁོར་ནས་ཨ་ནི་གྷན་དྷི་བཀྲོངས་པ་རེད་ལབ། ད་དེབ་འདིའི་ནང་ལོགས་ལ་རྒྱུ་མཚན་ཆེན་པོ་གསུམ་བཀོད་ཡོད་རེད། ད་རྒྱུ་མཚན་ཆེན་པོ་དང་པོ་འདི་ག་རེ་ལབ་པ་རེད་ལབ་ན། ཨ་ནི་གྷན་དྷི་གིས་ཁ་ཆེ་ལ་ཡང་ཐོབ་ཐང་མང་བ་སྤྲད་ཀྱི་འདུག་ཡག་ག་བྱེད་ཀྱི་འདུག་ཟེར་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་རྒྱ་གར་དུམ་བུ་ལ་འགྲོ་དགོས་ཡ་དེ་གྷན་དྷི་གིས་བྱས་སོང་ཟེར། ད་རྒྱུ་མཚན་གཉིས་པ་འདི་བཀོད་དགོས་རེད། རྒྱུ་མཚན་གསུམ་པ་དེ་ལ་ཁོས་ག་རེ་ལབ་དགོས་ལབ་ན། ཨ་ནི་ད་ག་ལབ་དགོས་རེད། རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ཡ་ཀོ་རོར་55དེ་ཨ་ནི་པ་ཀི་སི་ཐན་ལ་སྤྲད་དགོས་ཡ་དེ་ཡང་གྷན་དྷི་གིས་བྱས་སོང་ལབ་རེད། ད་ཁོས་ད་འདི་ནང་དེབ་འདི་ནང་ལོགས་ལ་Why I Killed Gandhi ཟེར་དེབ་འདི་ནང་ལོགས་ལ་གོཌ་སེ་གི་སྤུན་ཀྱག་ཆུང་ང་གོ་པཱལ་གོཌ་སེ་ལབ་ཡ་དེ་གིས་མར་ལབ་བཞག་རྒྱུ་དེ་མར་བྲིས་བཞག་རྒྱུ་དེ་དེབ་འདི་ནང་ལོགས་ད་རྒྱུ་མཚན་འདི་གསུམ་དེ་བཀོད་ཡོད་རེད། ད་འདི་རྒྱུ་མཚན་མང་པོ་ཡོད་རེད་དེ། ད་ཆེ་ཤོས་འདྲ་བོ་དེ་འདི་གསུམ་དེ་བཀོད་ཡོད་རེད། བྱས་ཙང་ད་འདི་ག་རེ་སྟོན་གྱི་ཡོད་ལབ་ན། ད་ཁོ་རང་ཚོ་ད་འདི་ག་རེ་སྟོན་གྱི་ཡོད་ལབ་ན། ད་དེ་དུས་ཁོ་རང་གི་བདག་ཉིད་ཆེན་པོ་གྷན་དྷི་གི་བསམ་བློ་དང་ཁོ་རང་གི་བདག་ཉིད་ཆེན་པོ་གྷན་དྷི་གི་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་གཟབ་གཟབ་བྱས་ནས་མ་ལྟ་བ་བྱས། ཨ་ནི་ཁོ་རང་གི་ཧིན་དུ་གི་ད་རྒྱལ་ཁབ་ཅིག་བཟོ་དགོས་ཀྱི་འདུག་ཧིན་དུ་གི་ཆོས་ལུགས་དེ་ཞེ་པོ་ཅིག་ད་གོང་འཕེལ་དུ་བཏང་ཡ་ཟེར་བར་ནུས་པ་ཆེན་པོ་བཏང་ཡ་ཟེར་བར་གང་ལྟར་ རྒྱ་གར་ནང་ལ་ཧིན་དུ་དེ་སྟོབས་ཆེ་ཤོས་ཆགས་དགོས་འདུག་ཟེར་གི་དམིགས་ཡུལ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་དེ་གི་བདག་ཉིད་ཆེན་པོ་གྷན་དྷི་གི་ཨ་ནི་ཕྱག་ལས་འདི་ལ་ཡ་ཨ་ནི་ཁོ་རང་ཚོ་གི་ཡག་པོ་ཅིག་ཁོ་རང་གི་ཡག་པོ་ཅིག་མཐོང་ད་ག་ད་ཆ་ཚང་ཅིག་ལྟ་ཐུབ་ཡོད་མ་རེད། ཕྱོགས་གཅིག་ལ་ལྷུང་ནས་ཨ་ནི་ལྟ་མ་ཐུབ་པའི་རྐྱེན་གྱིས་ཁོ་རང་གི་རྒྱུ་མཚན་འདི་གསུམ་དེ་རྦད་ནོར་བསྡད་ཡོད་ད། ད་འདི་ལོ་རྒྱུས་སྨྲ་བ་ཚོ་ཡག་པོ་ཅིག་ལྟ་དུས་ཙམ་པ་ལ་བདག་ཉིད་ཆེན་པོ་གྷན་དྷི་གི་ལོ་རྒྱུས་ལྟ་ན་ད་འདི་དེ་འདྲའི་ཁྱོན་ཆགས་ཡོད་མ་རེད། དང་པོ་འདི་ལ་ཁོས་ག་ལབ་པ་རེད། ཁ་ཆེ་ལ་ཡག་ག་བྱེད་ཀྱི་འདུག་ཟེར་རྒྱུ་མཚན་ཞིག་བར། ཁ་ཆེ་ལ་ཐོབ་ཐང་མང་ང་སྤྲད་ཀྱི་འདུག་ཆོས་ལུགས་ཁ་ཆེ་འདི་ལ་དམིགས་བསལ་གྱི་འདི་མང་ང་བྱེད་ཀྱི་འདུག་ཟེར་ནས་ད་ཁོ་རང་གི་རྒྱུ་མཚན་འདི་བཀོད་དགོས་རེད། ད་ཁོ་རང་གི་ཡག་པོ་མ་གཟིགས་རེད་མ་གཏོགས་ཁོ་རང་གི་ཡག་པོ་མ་ལྟ་རེད་མ་གཏོགས། བདག་ཉིད་ཆེན་པོ་གྷན་དྷི་གིས་དང་པོ་ཁོ་རང་ནས་སྤྱི་ལོ་1909་ཡི་ལོ་ལ་ཡང་བདག་ཉིད་ཆེན་པོ་གྷན་དྷི་གི་དེབ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། དེབ་ནང་ལ་ག་བྲིས་ཡོད་རེད་ཟེར་ན། All religions are different roads ལ་ར། converging on the same point ལ་འདི་གསུངས་ཡོད། བདག་ཉིད་ཆེན་པོ་གྷན་དྷི་གིས། All religions are different roads converging into the same point ཟེར། དེ་བདག་ཉིད་ཆེན་པོ་གྷན་དྷི་གིས་ད་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་དེབ་འདི་ནང་ལ། བདག་ཉིད་ཆེན་པོ་གྷན་དྷི་གིས་ཆོས་ལུགས་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ། ཆོས་ལུགས་ཚང་མ་གཅིག་པ་བྱེད་དགོས་ཡ། ཆོས་ལུགས་ཚང་མ་གཅིག་པ་ཡོད་ན་ཨ་ནི་ཆོས་ལུགས་ཀྱི་མིང་གི་ཐོག་ནས་རྒྱབ་འདྲེ་རྒྱག་ཡ་མེད་པ་དང་ལུང་པ་འདི་དུམ་བུ་ལ་མ་འགྲོ་ཡ། དེ་བདག་ཉིད་ཆེན་པོ་གྷན་དྷི་གི་བསམ་བློ་དེ་ཡོད། ད་ལྟ་ཡིན་ན་ཡང་རྒྱ་གར་འདི་ཨ་ནི་ག་ལབ་དགོས་རེད། སེ་ཀུ་ལ་རི་ཛམ། ཆོས་ལུགས་ཚང་མ་ལ་ཡ་ཐོབ་ཐང་གཅིག་པ་ཡོད་པ་དང་གཅིག་གྱུར་ཡིན་པ་དེ་འདྲའི་གི་འདུ་ཤེས་ཆགས་བསྡད་ཡོད་རེད་ཞེས། དེ་ཁོ་རང་གིས་བྱས་ཙང་ཡག་པོ་ཅིག་མ་ལྟ་བ་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་གིས་རྒྱ་གར་དུམ་བུ་གཉིས་ལ་མ་འགྲོ་ཡག་གི་ཆེད་དུ་ལ་ཨ་ནི་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་དགོས་འདུག་ལབ་ནས། ཆོས་ལུགས་ཚང་མ་ལ་གུས་ཞབས་གཅིག་པ་བྱེད་དགོས་འདུག་སེ་ཀུ་ལར་དགོས་ཀྱི་འདུག་ལབ་ནས་སྐད་ཆ་འདི་བཤད་དུས་ཁོའི་གི་མཐོང་སྣང་ལ་ག་རེ་མཐོང་གི་ཡོད་རེད། ཁ་ཆེ་འདི་ལ་ཡ་ཐོབ་ཐང་མང་ང་སྤྲད་མཁན་ཅིག་དང་ཁ་ཆེ་འདི་ལ་ཡ་ཡག་ག་བྱེད་མཁན་འདྲ་བོ་ཅིག་ཁོས་འདི་མཐོང་བ་དང་། ཡིན་བདག་ཉིད་ཆེན་པོ་གྷན་དྷི་གིས་ཁ་ཆེ་ལ་དམིགས་བསལ་གྱི་ཡག་ག་དེ་འདྲ་གང་ཡང་གནང་གི་ཡོད་མ་རེད། དམིགས་ཡུལ་གཙོ་བོ་དེ་བདག་ཉིད་ཆེན་པོ་གྷན་དྷི་གིས་རྒྱ་གར་དུམ་བུ་ལ་མ་འགྲོ་ཡག་གི་བསམ་བློ་དེ་དང་ཆོས་ལུགས་ཚང་མ་མཐུན་སྒྲིལ་བྱས་ནས་བསྡད་ཐུབ་ཡ། འོ་འདི་དགོངས་པ་དེ་བཞེས་ཀྱི་ཡོད་རེད། བྱས་ཙང་ད་འདི་ཁོ་རང་གི་ཁྱོན་ནས་ཁོ་རང་ཧིན་དུ་ལ་ཡ་དཔེ་ཞེ་པོ་ཅིག་གི་ཁ་ལོ་ཆགས་པ་ཤུགས་ཆེན་པོ་ཅིག་ཡོད་དུས། ཁ་ཆེ་ལ་མ་དགའ་བའི་ཞེ་པོ་ཅིག་ཡོད་དུས། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གིས་ཆོས་ལུགས་ཚང་མ་ཨ་ནི་གུས་ཞབས་གཅིག་པ་བྱེད་དགོས་ཡ། ཐོབ་ཐང་གཅིག་པ་བྱེད་དགོས་ཀྱི་རེད་ཟེར་གྱི་ལྟ་གྲུབ་འདི་གསུངས་དུས། ཨ་ནི་ཁ་ཆེ་ལ་ཡག་ག་བྱེད་མཁན་འདྲ་བོ་ཅིག་ཁོས་འདི་མཐོང་འདུག་ད་འདི་ད་བདག་ཉིད་ཆེན་པོ་གྷན་དྷི་གི་ལོ་རྒྱུས་ཁོ་རང་ན་འདུག་བལྟས་པ་ཡིན་ན། བདག་ཉིད་ཆེན་པོ་གྷན་དྷི་གིས་ཆོས་ལུགས་ཚང་མ་གཅིག་གྱུར་སྐད་ཆ་ཁྱོན་ནས་རྐྱང་རྐྱང་གསུངས་བཞག་ཡོད་རེད་མ་གཏོགས། ཁ་ཆེ་ལ་ཡག་ག་བྱེད་པ་དང་ཐོབ་ཐང་མང་ང་སྤྲད་པ་དེ་འདྲ་ཡོད་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་དེབ་ཁོ་རང་ན་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གིས་མར་ལྗགས་རྩོམ་གནང་བཞག་རྒྱུ་གི་དེབ་ཚང་མ་ལ་གཟིགས་པ་ཡིན་ན་ཡང་གསལ་པོ་ཞེ་པོ་ཅིག་ར་འཕྲོད་ཡ་ཆགས་བསྡད་པ། བྱས་ཙང་ད་འདི་མི་ཟེར་ཡ་འདི་ལྟ་བ་ཟེར་ཡ་འདི་ཕྱོགས་གཅིག་ལ་ལྷུང་ན་ཨ་ནི་ཞེ་ན་ཚ་བོ་ཞེ་པོ་རེད་དོ། ཨ་ནི་གཞན་དག་འདི་ལ་ཡ་ཅིག་ལྟ་སྟངས་འདི་ནོར་ནས། ཨ་ནི་དེ་དཔེ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཀྱི་འདུག་བྱས་ཙང་འོ་དེ་འདྲས་རེད། ད་ཁོ་རང་གི་ད་རྒྱུ་མཚན་དང་པོ་དེ་ཏག་ཏག་བསྡད་ཡོད་མ་རེད། རྒྱུ་མཚན་གཉིས་པ་དེ་ཁོ་རང་ག་རེ་བཤད་ལབ་ན། རྒྱ་གར་དུམ་བུ་ལ་འགྲོ་ཡ་དེ་བདག་ཉིད་ཆེན་པོ་གྷན་དྷི་གིས་ཨ་ནི་བྱས་པ་རེད་ལབ་ནས་ཁོས་ཀྱི་ཡ་ལ་འདི་རྒྱབ་དགོས་ད་བདག་ཉིད་ཆེན་པོ་གྷན་དྷི་ལ། ཡིན་ན་དངོས་ཡོད་གནས་ཚུལ་ལ་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གི་ངོས་ནས་ཨ་ནི་སུ་ལ་ཡ་ལ་རྒྱག་དགོས་ལབ་ན། པཎྜི་ཏ་ནེ་རུ་དང་སར་དར་པ་ཊེལ་ལ་སོགས་པ་ཀོང་རེས་པར་ཊི་གིས་ཁྱེད་རང་ཚོ་གིས་ཤུགས་རྒྱག་མ་སོང་ཟེར་བ་རེད། ཁྱེད་རང་ཚོ་གིས་ཨ་ནི་མགོ་བཏགས་ཞུས་སོང་ཨ། བྱས་ཙང་རྒྱ་གར་དུམ་བུ་ལ་འགྲོ་ཡ་དེ་ཁྱེད་རང་ཚོ་བདག་ཉིད་ཆེན་པོ་གྷན་དྷི་གིས་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད། རྒྱ་གར་དུམ་བུ་ལ་འགྲོ། ངའི་གཟུགས་པོ་འདི་དུམ་བུ་གཉིས་ལ་བཏང་ཤོག་ཟེར། ཡིན་ན་རྒྱ་གར་དུམ་བུ་གཉིས་ལ་འགྲོ་ཆོག་གི་མེད་ད་ཟེར་ནས་ཁྱོན་ནས་ཉན་ཡོད་མ་རེད། སྐབས་དེ་དུས་དང་པོ་འགོ་བཙུགས་དུས་ཇིན་ན་གིས་ཁ་ཆེ་རྒྱལ་ཁབ་ཅིག་དགོས་འདུག་ལབ་དུས་མའུན་བེ་ཊན་གྱིས་ད་ཁ་ཆེ་རྒྱ་གར་དུམ་བུ་གཉིས་ལ་བཏང་ནས་ཁ་ཆེ་རྒྱལ་ཁབ་ཅིག་བཟོ་གི་ཡིན་ལབ་དུས་དང་པོ་འགོ་བཙུགས་དུས། སར་དར་པ་ཊེལ་ཡིན་ན་འདྲ་འདུག་པཎྜི་ཏ་ནེ་རུ་ཡིན་ན་འདྲ་འདུག་ཀོང་རེས་པར་ཊི་འདི་གའི་ཚང་མ་གིས་རྒྱ་གར་དུམ་བུ་གཉིས་ལ་འགྲོ་ན་འགྲིག་མ་རེད་ལབ་རོ། ཁོ་ཚང་མས་ཀྱིས་འགྲིག་གི་མ་རེད་ལབ་འདོད་པ་ཁྱོན་ནས་ཡོད་མ་རེད། མཐའ་མ་དེ་ལ་རྒྱ་གར་ནང་ལོགས་ཧིན་དུ་དང་ཁ་ཆེ་གི་ད་རྒྱ་འདྲེ་མང་པོ་རྒྱག་འུ་རེ་ཐུག་དུས་པཎྜི་ཏ་ནེ་རུ་དང་ཨ་ནི་ སར་དར་པ་ཊེལ་གཉིས་མགོ་བརྡ་ཞུས་ནས་ད་རྒྱ་གར་དུམ་བུ་ལ་བཏང་ཤོག་ཟེར་ལབ་རེད། འུ་ཐུག་ནས། ཨ་ནི་གྷན་དྷི་ཇི་མུ་མཐུད་ནས་རྒྱ་གར་དུམ་བུ་ལ་བཏང་ན་འགྲིག་གི་མ་རེད་ལབ་ནས་ངོ་རྒོལ་གནང་བྱས་བཞུགས་བྱས། ཨ་ནི་མ་ཐོན་བྱས་ངོ་རྒོལ་གནང་ནས་བཞུགས་བསྡད་ཀྱི་ཡོད་རེད། འོ་འདི་རེད། བྱས་ཙང་གྷན་དྷི་ག་རེ་ཟེར་གྱི་ཡོད་རེད། རྒྱ་གར་དུམ་བུ་ལ་འགྲོ་དགོས་ཡ་དེ་ཀོང་རེས་ཀྱིས་བྱས་སོང་ཟེར། ད་ཁྱོད་རང་ཚོ་འགྲིག་མ་སོང་ལབ་ཡ་ལ་དེ་ཕར་རྒྱག་གི་ཡོད་རེད། བྱས་ཙང་འདི་ག་བ་ན་ཡོད་རེད་ལབ་ན་གྷན་དྷི་གིས་འདི་གསུངས་བཞག་ཡོད། གྷན་དྷི་ཁོ་རང་གི་དེབ་ནང་ལ་ཐོན་གྱི་རེད་ལ་འདི་ན་ཐོན་གྱི་མ་རེད། ད་འདི་ག་བ་ནས་ཐོན་གྱི་འདུག་ལབ་དུས་ཨ་ནི་ཌོག་ཊར་ར་ཇེན་དར་པར་སཱད་ལབ་ཡ་ཅིག་རྒྱ་གར་གྱི་སྲིད་འཛིན་དང་པོ་དེ་རེད་ད། First President of India རེད། ཁོ་རང་གིས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ད་རྒྱ་གར་དུམ་བུ་གཉིས་ལ་འགྲོ་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཁོ་རང་གྷན་དྷིའི་རྩ་ལ་བཅར་བྱས། གྷན་དྷི་ལ་ཡ་ད་སྐད་ཆ་དྲིས་དུས་ཙམ་པ་ལ་གྷན་དྷི་ཁོ་གཉིས་བཀའ་མོལ་ག་རེ་བྱུང་ཡོད་མེད་སྐབས་དེ་དུས་བཀའ་མོལ་དེ་ག་དེ་ཁོ་རང་གི་དེབ་ནང་ལ་བྲིས་ཡོད། དེའི་ནང་ལོགས་ལ་ད་གྷན་དྷི་གིས་གསལ་པོ་ཞེ་པོ་ཅིག་དེ་འདྲ་དེ་འདྲ་གསུང་གི་འདུག་ལབ་ནས་གསལ་པོ་ཞེ་པོ་ཅིག་ད་ཁོ་རང་གི་དེབ་ནང་ལོགས་ལ་བཀོད་བཞག་ཡོད། ད་ག་རང་ཁོ་རང་ནས་ལོ་རྒྱུས་ཀྱི་དེབ་ནང་ལོགས་ལྟ་དུས་ཙམ་པ་ལ་ག་རེ་ཧ་གོ་གི་ཡོད་རེད། གྷན་དྷི་དུམ་བུ་ལ་འགྲོ་ཡ་དེ་འདོད་པ་མེད་པ་དང་། གྷན་དྷི་རྒྱ་གར་དུམ་བུ་འགྲོ་ཡ་དེ་ཕར་ཀོང་རེས་པར་ཊི་གིས་བྱས་མ་སོང་ལབ་མཛུབ་གུ་བཙུགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་གྷན་དྷི་གིས་རྒྱ་གར་དུམ་བུ་ལ་བཏང་པ་རེད་ཟེར་ཡ་དེ་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ལོ་རྒྱུས་ཁོ་རང་ལྟ་ན་ཧ་གོ་ཐུབ་ཡ་རེད་ཞུ་ཡ་ཡིན། ད་སྐྱོན་འཛུགས་གསུམ་པ་འདི་གོཌ་སེ་གིས་གྷན་དྷི་ཇི་ལ་ཡ་བྱས་ཡ་འདི་ཨ་ནི་ཁོ་རང་གིས་ཟེར་ཡ་བྱས་ན་ད་རྒྱ་གར་གྱི་Reserve Bank of India གིས་ཀ་རོར་55ཨ་ནི་རྒྱ་གར་གྱིས་པ་ཀི་སི་ཐན་ལ་ཡ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་སྤྲད་དགོས་ཀྱི་ཡོད་རེད་དེ། པ་ཀི་སི་ཐན་གྱིས་ཨ་ནི་ཀ་ཤི་མིར་ལ་དམག་བརྒྱབ་པ་ཡིན་ཙང་རྒྱ་གར་གྱིས་སྤྲད་ཀྱི་མེད་ལབ་ནས་ཐག་ཆོད་པ་རེད། ཡིན་ན་ཡང་ཕྱིས་སུ་རྒྱ་གར་གྱིས་ཀ་རོར་55འདི་ཨ་ནི་པ་ཀི་སི་ཐན་ལ་སྤྲད་པ་རེད། དེ་སྤྲད་པ་འདི་བདག་ཉིད་ཆེན་པོ་གྷན་དྷི་གིས་ཟས་བཅད་ངོ་རྒོལ་ཞུགས་པ་ཡིན་ཙང་། ཟས་བཅད་ངོ་རྒོལ་བྱས་བྱས་དེ་སྤྲད་དགོས་ཀྱི་ཡོད་ཟེར་ནས་གསུངས་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་སྤྲད་དགོས་ཐུག་པ་རེད། རྒྱ་གར་གྱི་ཀ་རོར་55དེ་པ་ཀི་སི་ཐན་ལ་སྤྲད་དགོས་ཐུག་རེད། བྱས་ཙང་དེ་སྤྲད་དགོས་ཡ་དེ་བདག་ཉིད་ཆེན་པོ་གྷན་དྷི་གིས་བཟོས་སོང་ཟེར་ནས་ད་ཁོས་ཀྱི་སྐྱོན་འཛུགས་གསུམ་པ་འདྲ་བོ་དེ་དེ་བྱས་ཡོད་རེད། ད་དེ་དྲང་པོ་བཤད་ནས་ཞུས་ན། དྲང་པོ་བཤད་ནས་ཞུས་ན་ད་འདི་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་དེ་ལ་ཡ་ཡིད་ཆེས་བྱེད་བསྡད་པ་དང་དེ་ཡིན་པ་བཟོ་འདྲ་བོ་ཅིག་བྲིས་ཡོང་གི་འདུག་ཡིན་ནའི་ཌོག་ཊར་ར་ཇེན་དར་པར་སཱད་དང་ཁོང་ཚོ་མང་པོ་ཅིག་གིས་དེབ་ནང་ལོགས་ག་བྲིས་ཡོད་ལབ་ན་དེ་བདེན་པ་མ་རེད་ཅེས་བྲིས་ཡོད་རེད། དེ་ག་འདྲས་བྱས་ནས་གསུངས་ཡོད་རེད་ཞུ་བ་ཡིན་ན། བདག་ཉིད་ཆེན་པོ་གྷན་དྷི་གིས་ཟས་བཅད་ངོ་རྒོལ་གནང་དགོས་ཡས་ཀྱི་རྒྱུ་མཚན་དེ། རྒྱ་གར་ཨ་ནི་རང་བཙན་སྤྲད་པ་དང་མཉམ་དུ་ལ་རྒྱ་གར་དུམ་བུ་སོང་རེད་བ། བྱས་ཙང་རྒྱ་གར་དུམ་བུ་ལ་ཡ་ཆགས་དུས་ཙམ་པ་ལ་ད་དེ་གི་རྗེས་ལ་ཡ་རྒྱ་གར་རང་བཙན་རག་ཚར་བའི་རྗེས་ལ་ཡ་མུ་མཐུད་ནས་དུམ་བུ་ལ་འགྲོ་བའི་རྐྱེན་གྱིས་ཧིན་རྡུ་དང་ཁ་ཆེ་བར་དུ་ལ་ཡ་ད་དུང་ཡིན་ན་ཡང་ན་ཚ་འདྲ་བོ་ཞིག་ཡོད་པ་བྱས། ཨ་ནི་འདི་གིས་གཅིག་གིས་གཅིག་བསད་རེས་བཏང་ཡ་དང་འཁྲུག་རྩོད་བྱེད་ཡ་ལ་སོགས་པ་ཅིག་བྱེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ད་ཅིག་གནས་ཚུལ་དེ་ལྷིང་འཇགས་ཡོང་ཡ་ཞི་བདེ་ཡོང་ཡ་དེ་བཟོ་ཐུབ་ཡ་གི་ནུས་པ་ཡོད་མཁན་སྐབས་དེ་དུས་ཀྱི་རྒྱ་གར་གྱི་འགོ་ཁྲིད་ནང་ལོགས་ལ་བདག་ཉིད་ཆེན་པོ་གྷན་དྷི་གཅིག་པོ་མ་གཏོགས་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བདག་ཉིད་ཆེན་པོ་གྷན་དྷི་གིས་སྤྱི་ཟླ་དང་པོའི་གི་ཚེས་པ་10ཉིན་མོ་ལ་ཡ་ཨ་ནི་ཟས་བཅད་ངོ་རྒོལ་ལ་ཡ་ཨ་ནི་ཞུགས་པ་རེད་ཟེར་ནས་འོ་འདི་གསུང་གི་ཡོད་རེད། ད་གནས་ཚུལ་གཞན་དག་ཅིག་ལ་ཡ་ཨ་ནི་ཁུངས་སྐྱེལ་ཅིག་ག་རེ་ཡོད་ལབ་ན། རྒྱ་གར་གྱིས་ཀ་རོར་55འདི་པ་ཀི་སི་ཐན་ལ་སྤྲད་དགོས་ཡ་འདི་མ་སྤྲད་རང་སྤྲད་ཞིག་ཐུག་གི་ཡོད་རེད། གང་ཡིན་ཟེར་ན། རྒྱ་གར་དང་པ་ཀི་སི་ཐན་གཉིས་དུམ་བུ་ལ་གྱེས་དུས་གན་རྒྱ་གི་ནང་ལོགས་ལ་ཡ་སྤྲད་དགོས་ཡ་འདི་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་པཎྜི་ཏ་ནེ་རུ་དང་ཁོ་རང་གི་འོག་གི་བློན་ཆེན་དེ་གས་དེ་ད་སྐད་ཆ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཕྱི་ཟླ་དང་པོའི་གི་ཚེས་པ་15ཉིན་མོ་ལ་པ་ཀི་སི་ཐན་ལ་དངུལ་དེ་སྤྲད་པ་རེད། གལ་སྲིད་མ་སྤྲད་པ་ཡིན་ན་པ་ཀི་སི་ཐན་གྱིས་ཨ་ནི་རྒྱལ་སྤྱིའི་ཁྲིམས་ཁང་ལ་འགྲོ་གི་ཡིན། International Court ལ་འགྲོ་གི་ཡིན། ཁ་མཆུ་རྒྱག་གི་ཡིན་ལབ་དུས་ཙམ་པ་ལ་ཁ་མཆུ་རྒྱག་པ་ཡིན་ན་རྒྱ་གར་དེ་ཤོར་གི་ཡོད་རེད། དེ་འདྲ་ཡིན་ཙང་པཎྜི་ཏ་ནེ་རུ་ཁོང་ཚོས་སྐད་ཆ་བཤད་རྗེས་ད་དེ་སྤྲད་དགོས་ཐུག་པ་རེད། ཐུག་པ་ཡིན་ཙང་ཁོང་ཚོས་ཀྱི་སྤྱི་ཟླ་དང་པོའི་གི་ཚེས་པ་15ཉིན་མོ་ལ་ཨ་ནི་པ་ཀི་སི་ཐན་ལ་པེ་ཤ་དེ་སྤྲད་པ་རེད། ད་དེ་ཡིན་དུས་ཙམ་པ་ལ་གལ་སྲིད་ བདག་ཉིད་ཆེན་པོ་གྷན་དྷི་གིས་དངུལ་འདི་གི་ཆེད་དུ་ལ་ཨ་ནི་ཟས་བཅད་ངོ་རྒོལ་གནང་ཡོད་པ་ཡིན་ན། ད་ཏ་རིག་16་ཟེར་བ་རེད། ཚེས་པ་16་ནས་ཟས་བཅད་ངོ་རྒོལ་ལ་ཡ་ཞུགས་མ་དགོས་པ་འདྲ་བོ་ཞིག་རེད་བ། ཡིན་པ་ཡིན་ན་ཡང་བདག་ཉིད་ཆེན་པོ་གྷན་དྷི་ད་དུང་མུ་མཐུད་ནས་ཉི་མ་མང་པོའི་རིང་ལ་ཡ་ཟས་བཅད་ངོ་རྒོལ་གནང་བྱས་བཞུགས་པ་རེད། ད་འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། བདག་ཉིད་ཆེན་པོ་གྷན་དྷི་གིས་ཟས་བཅད་ངོ་རྒོལ་ལ་ཞུགས་པ་འདི་ཨ་ནི་དངུལ་འདི་པ་ཀི་སི་ཐན་ལ་སྤྲད་ཡས་ཀྱི་ཆེད་དུ་མ་ཡིན་པ་འདི་ད་གསལ་པོ་ཞེ་པོ་ཅིག་དངུལ་འདི་པ་ཀི་སི་ཐན་ལ་སྤྲད་ཡས་མ་ཡིན་པ་འདི་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་རེད་ཞེས་ཞུ་ཡས། བྱས་ཙང་ད་དེ་རིང་ངས་འདི་ནི་མ་བདག་ཉིད་ཆེན་པོ་གྷན་དྷི་བཀྲོངས་དགོས་ཡ་དང་། བཀྲོངས་སྟངས་འདི་ག་འདྲས་བཀྲོངས་ཡོད་པ་དང་། ཨ་ནི་བཀྲོངས་མཁན་གྱི་མི་འདི་གིས་ཨ་ནི་ཅིག་གི་ཁོ་རང་གི་རྒྱབ་ལྗོངས་ཀྱི་བསམ་བློ་དང་དམིགས་ཡུལ་ག་རེ་ཡོད་པ། ཁོ་རང་གིས་སྐྱོན་འཛུགས་ག་རེ་ག་རེ་བྱེད་ཀྱི་ཡོད་པ། ད་འདི་གའི་དེ་ཅིག་མདོར་བསྡུས་བཟོ་འདྲ་ཅིག་ཞུས་པའི་ཁུལ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།